ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ངག་དབང་བྱང་ཆུབ་ཡིན། ཕྱི་ལོ་2025ཟླ་བ་4པའི་ཚེས་5ཉིན་བལ་ཡུལ་སྤོག་ར་གློ་སྒྲིག་བྱམས་པ་གླིང་གཞིས་ཆགས་དབུ་བརྙེས་བྱས་ལོ་ངོ་50འཁོར་བའི་གི་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་བསྟུན་བྱས། ད་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་དེའི་ནང་ལ་བལ་ཡུལ་སྤོག་ར་གློ་སྒྲིག་གི་ཚོགས་གཙོ་ཟུར་པ་དང་ཨ་ནི་50དུས་སྟོན་གྱི་ཚོགས་ཆུང་གི་ཚོགས་མི་རྟ་མགྲིན་སྲི་གཅོད་ལགས་དང་ལྷན་དུ་ཨ་ནི་གློ་སྒྲིག་གི་གནས་སྟངས་རེད། ཨ་ནི་གློ་སྒྲིག་འཛུགས་ཀྱི་ད་ལྟ་ཁྱབ་ཁོངས་ནང་ལ་ཡོད་པའི་གི་གཞིས་ཆགས་ཁག་ལ་ཡང་ལས་འཆར་ག་རེ་ག་རེ་སྤེལ་གྱི་ཡོད་མེད། ཨ་ནི་སྤྱི་ཡོངས་ཀྱི་ཐད་ལ་ཡང་འདུག་སེ་བཅར་འདྲི་ཞུ་གི་ཡིན། རྟ་མགྲིན་སྲི་གཅོད་ལགས། ཐོག་མར་ང་ཚོའི་བཅར་འདྲི་ལས་རིམ་ཐོག་ཕེབས་པར་དགའ་བསུ་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སེ། ཐོག་མ་ངས་འདི་ཅིག་ད་བཀའ་འདྲི་ཞུ་གི་ཡིན། ད་ལྟ་ད་གློ་སྒྲིག་འཛུགས་ལབ་ཡ་དེ་ཐོག་མ་ཨ་ནི་ཅིག་ག་འདྲས་བྱས་ནས་འགོ་བཙུགས་ཡིན་མེད་དང་། གློ་སྒྲིག་ལབ་ཡ་དེ་ཁོ་ན་ཐ་སྙད་ཐོགས་ཚུལ་བརྗོད་རོགས་ལ། འདི་ཅིག་ངོ་སྤྲོད་ཞིག་གནང་རོགས་གནང་དང་ཞུ་ཡ་ཡིན་ལགས། ཐོག་མར་རང་ཅག་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་རྒྱ་ཆེའི་མི་མང་ཡོངས་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། དེ་ནས་སྐུ་ཉིད་ཀྱིས་བཀའ་འདྲི་གནང་བ་གཞིར་བཟུང་གིས། གློ་སྒྲིག་འཛུགས་ཞེས་པའི་གི་སྒྲིག་འཛུགས་ཐོག་མར་ཆགས་སྟངས་འགྲོ་དེ། 1960འི་ནང་ལ་ཡ། ད་ང་རང་ཚོ་བཙན་བྱོལ་ལ་འབྱོར་བྱས་ལོ་གཅིག་འཁོར་མ་འཁོར་ཅིག་གི་གནས་སྟངས་ཅིག་གི་འོག་ལ་ཡ། ཨ་ཅིག་ང་རང་ཚོའི་ཕ་མ་དེ་ག་དེ་ཀ་ལོན་སྦུག་དང་རྡོ་རྗེ་གླིང་གཡས་གཡོན་དེ་ག་དེ་ལ་ཡ་ལམ་བཟོ་བྱས་བསྡད་པའི་གི་གནས་སྟངས་ཅིག་གི་ཐོག་ལ་ཡ། སྐབས་དེ་དུས། ཨ་ནི་ཛ་སག་ཨ་འབྲུག་མགོན་པོ་བཀྲ་ཤིས་རེད། ད་ག་ནང་བཞིན་གྱི་སྐུ་ཡི་གཅེན་པོ་ལྷ་སྲས་དགེ་ལེགས་དོན་གྲུབ་ཁོང་རྣམ་པ་ཚོས་ཀྱིས་ཅིག་སླར་ཡང་ཅིག་བོད་ནང་ལོགས་ལ་ཡ་དྲག་པོའི་གི་སྒྲིག་འཛུགས་དགོས་ཀྱི་ཡོད་པ་དང་། འདིའི་བརྒྱུད་བྱས་ཅིག་རྒྱ་ནག་དམར་པོའི་གཞུང་ལ་ཡ་འགོག་རྒོལ་གྱི་ལས་འགུལ་སྤེལ་ཐབས་ཀྱི་ཆེད་དུ་དགོངས་པ་ཡོད་པ་ནང་བཞིན་གྱི་ཨ་ནི་ཨ་རིའི་གསང་བའི་ལས་ཁུངས་ལ་ཡ་འབྲེལ་བ་བྱས་པའི་གི་ཐོག་ནས་ཨ་ནི་རིམ་བཞིན་ཨ་ནི་ཅིག་མ་གིའི་ལམ་བཟོ་ལ་ཡོད་བསྡད་མཁན་གྱི་ད་ང་རང་ཚོ་ཕ་མ་རྒན་རབས་འདི་ག་དེ་ཨ་ནི་ཉིན་རེ་ཉིན་རེ་ནི་ཨ་ནི་བལ་ཡུལ་གྱི་ས་མཚམས་བརྒྱུད་བྱས་ཨ་ནི་གློ་གི་ས་ཆ་བར་དུ་འདུག་སེ་ནི་སླེབས་པ་ཆགས་བསྡད་ཡོད་རེད། སོང་ཙང་གློ་གི་ས་ཆ་དེ་ལ་ཡ་མཐའ་མ་ཨ་ནི་ཅིག་དམག་མི་2000ལྷག་ཞིག་ཕ་གི་ལ་ཡ་འདུ་འཛོམས་བྱས། ཨ་ནི་དེ་ལ་ཡ་དངོས་སུ་དྲག་པོ་སྒྲིག་འཛུགས་བཙུགས་པའི་གི་ཐོག་ནས་ཨ་ནི་ལོ་14རིང་ལ་ཡ་ཨ་ནི་ཅིག་ང་རང་ཚོ་གི་ཕ་མ་རྒན་རབས་གློ་སྒྲིག་འཛུགས་ཀྱི་དམག་མི་དེ་གས་དེ་གིས་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་དོན་ལ་ཡ་ཕ་གིའི་སྐུ་ལས་བསྐྱོན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་གློ་སྒྲིག་འཛུགས་ཞེས་པའི་གི་མིང་འདི་ཐོགས་དགོས་ཡོད་ཀྱི་རྒྱུ་མཚན་དེ་ག་རེ་རེད་ཅེས་ཞུས་པ་ཡིན་ན། དྲག་པོའི་གི་སྒྲིག་འཛུགས་གཅིག་དེ་ཡང་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་དང་། སོ་སོའི་དབུ་ཁྲིད་སོ་སོའི་རྒྱལ་ཁབ་ནང་ལོགས་ལ་ཡ་གདན་འདྲེན་ཞུ་ཡ། ཨ་ནི་སོ་སོའི་གི་རྒྱལ་ཁབ་ནང་ལོགས་ལ་ཡ་ཕར་ལོག་བྱས་སོ་སོའི་གི་རྒྱལ་ཁབ་འདི་སླར་གསོ་བྱེད་ཐུབ་པའི་གི་ཆེད་དུ་མ་གིའི་སྒྲིག་འཛུགས་ཅིག་བཙུགས་ཡིན་པ་སོང་ཙང་། སྒྲིག་འཛུགས་བཙུགས་སའི་གི་ཡུལ་འདི་ལ་ཡ་གློ་ཞེས་པའི་གི་ཁོ་རང་མིང་འདི་ཡོད་པའི་གི་ཐོག་ནས་ཨ་ནི་སྒྲིག་འཛུགས་འདི་ལ་ཡ་གློ་སྒྲིག་འཛུགས་ཞེས་མིང་ཐོགས་སྟངས་འདྲ་བོ་འདི་འདུག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་ལགས། ལགས་སེ། ད་ད་ལྟ་གློ་སྒྲིག་ད་དེ་སྔ་ད་ལྟ་གློ་སྒྲིག་འཛུགས་ཁོ་རང་གི་ཁྱབ་ཁོངས་ནང་ལ་ཡོད་པའི་གི་ད་གཞིས་ཆགས་ག་ཚོད་ཞིག་ཆགས་བསྡད་ཀྱི་ཡོད་ན། ཨ་ནི་བྱམས་པ་གླིང་ཁོ་རང་གཞིས་ཆགས་དེ་ད་ཐོག་མ་བཙུགས་པའི་གི་བརྒྱུད་རིམ་དེ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ལགས། ད་ང་ཚོའི་ད་ལྟ་གློ་སྒྲིག་ཁྱབ་ཁོངས་ལ་ཡང་གཞིས་ཆགས་ཆེ་ཆུང་གསུམ་ཡོད་རེད། ད་ཆེ་ཤོས་གཞིས་ཆགས་ཨ་མ་དེ་གློ་སྒྲིག་བྱམས་པ་གླིང་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་གློ་སྒྲིག་དཔལ་འབྱོར་གླིང་། ད་ག་ནང་བཞིན་གྱི་གློ་སྒྲིག་བཀྲ་ཤིས་སྒང་ཞེས་པའི་གི་གཞིས་ཆགས་ངོ་བོ་གསུམ་གྱི་ཐོག་ནས་ད་ལྟ་གནས་བཞིན་པ་རེད་ཅེས་ཞུ་ཡ་ཡིན། ད་བྱམས་པ་གླིང་གི་གཞིས་ཆགས་ཆགས་སྟངས་འདི། 1974ལོ་ལ་ཡང་དྲག་པོའི་སྒྲིག་འཛུགས་འདི་ཨ་ནི་རིམ་བཞིན་སྒོ་བརྒྱབ་པའི་གི་ཐོག་ནས་ཨ་ནི་གཞིས་ཆགས་ལ་ཡང་མར་གྱུར་པའི་གི་གནས་སྟངས་ཅིག་རེད། ཨ་ནི་གཞིས་ཆགས་ཐོག་མར་ཆགས་ཡོང་དུས་ཙམ་པ་ལ་ཨ་ནི་བལ་ཡུལ་གཞུང་གིས་གནང་བཞག་ཡོད་ཀྱི་ས་ཆ་འདིའི་སྟེང་ལ་ཡང་སྔར་ས་ཆ་འདིའི་ཐོག་ལ་ཡང་རྩ་བ་ཉིད་ནས་མི་གནས་མེད་པའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་དེ་ལ་ཡང་ཤིང་ནགས་མཐུག་པོ་ཞེ་པོ་ཅིག་བྱས། ད་ག་ནང་བཞིན་གྱི་བྲག་རོང་མང་པོ་བྱས། འདི་གཡས་ལ་ཡང་གཙང་པོ་ཆེན་པོ་ཞེ་པོ་ཅིག་ཡོད་པའི་གི་གནས་སྟངས་ཅིག་རེད། སྐབས་དེ་དུས་གཞིས་ཆགས་ཐོག་མ་བཙུགས་ཡོང་དུས་ཙམ་པ་ལ་ཨ་ནི་ང་རང་ཚོ་མི་འདི་གས་འདི་ཅིག་ག་རེ་ཟེར་དགོས་རེད། སྨྱུག་མ་འདི་འདྲས་ཀྱི་ཁང་པ་འདྲ་བོ་དེ་འདྲས་བཟོས་བྱས། དེ་ཡང་ཆར་རླུང་ཆེན་པོ་ཞེ་པོ་ཅིག་བརྒྱབ་དུས་སྨྱུག་མ་གི་ཁང་པ་འདི་གས་འདི་རླུང་གིས་ཁྱེར། ཐལ་འཚུབ་ཀྱིས་ཁྱེར། དེ་ནས་འགྱིག་ཤོག་མགོ་ལ་གོན་བྱས་ཉལ་དགོས་ཀྱི་གནས་སྟངས། སྐབས་དེ་དུས་ཀྱི་ཐོག་མར་གནས་སྟངས་དེ་འདྲ་འདྲ་བོ་ཅིག་རེད། དེ་ནས་གློག་གི་མཐུན་རྐྱེན་གང་ཡང་ཡོད་མ་རེད། ཁང་པའི་གི་གནས་སྟངས་ཀྱི་མཐུན་རྐྱེན་གང་ཡང་ཡོད་མ་རེད། ཆུ་འཐུང་ཆུ་གི་མཐུན་རྐྱེན་གང་ཡང་མེད་དུས་ཙམ་པ་ལ་འདིར་ཡོད་པའི་གི་གཙང་ཆུ་འདི་ གཙང་ཆུ་འདི་ད་ལྟ་ང་ཚོ་སྤོག་ར་གི་སྨན་ཁང་གི་ད་སྨན་བེད་སྤྱོད་བཏང་བཞག་རྒྱུ་འདི་གས་དེ་ཆ་ཚང་གཡུག་ས་འདྲ་བོ་དེ་འདི་ཆགས་བསྡད་ཡོད་རེད། སོང་ཙང་དེ་འདྲའི་གི་ཆུ་འདི་འཐུང་ཆུ་ལ་ཡ་བེད་སྤྱོད་བཏང་པའི་གི་རྒྱུ་མཚན་ལ་བལྟས་བྱས་མི་མང་པོ་སྐབས་དེ་དུས་བཤད་རྒྱུ་གི་ན་ཚ་ན་གཉན་འབུར་ཐོན། དེ་འདྲའི་གི་བྱས་ནས་རྐྱེན་འདས་སུ་འགྲོ་བ་མང་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། ཨ་ནི་དེ་ནས་རིམ་བཞིན་ག་ལེ་ག་ལེ་ཨ་ནི་ང་རང་ཚོ་གི་དབུ་ཁྲིད་རྒན་རབས་ཚོ་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་ཕ་མའི་རྒན་རབས་རྣམ་པ་ཚོ་གིས་ད་ཉིན་མཚན་དུས་རྟག་ཏུ་སྐུ་ལས་བསྐྱོན་པའི་གི་ཐོག་ནས་ཨ་ནི་ག་ལེ་ག་ལེ་གཞིས་ཆགས་འདི་ལ་ཡ་མི་བསྡད་ས་གི་ཁང་པ་འདི་གའི་དེ་འཛུགས་སྐྲུན་ཐུབ་པ་བྱས། ད་ག་ནང་བཞིན་གྱི་སྤུ་གུ་ཡོད་པ་འདི་གའི་དེ་ལ་ཡ་སློབ་སྦྱོང་སྤྲད་སའི་གི་སློབ་གྲྭ་ཅིག་ཡ་བཙུགས་ཐུབ་པ་བྱས། ཨ་ནི་ཅིག་ང་རང་ཚོ་གི་གཞིས་ཆགས་ཀྱི་མི་ཚང་མ་ཨ་ཅིག་ཁ་འདོན་དགེ་སྦྱོར་བྱེད་དགོས་ཡ་རེད། དགོན་པ་ལ་ཡ་མཆོད་མཇལ་བྱེད་དགོས་ཡ་དེ་འདྲས་ཀྱི་ཆེད་དུ་བཀའ་འགྱུར་གྱི་ལྷ་ཁང་བཞེངས་ཐུབ་པ་བྱས། འཕྲོད་བསྟེན་གྱི་ཐོག་ནས་འཕྲོད་བསྟེན་གྱི་ཡན་ལག་སྨན་ཁང་བཙུགས་ཐུབ་པ་བྱས། ད་ག་ནང་བཞིན་གྱི་མིའི་འཚོ་བ་གི་གནས་སྟངས་ཀྱི་ཐོག་ལ་ཡ་ཅིག་ཕྱག་ལས་གནང་དགོས་ཀྱི་ཡོད་དུས་ཨ་ཅིག་སྒྲིག་འཛུགས་ཀྱི་ངོས་ནས་དེ་ལ་ཡ་བཟོ་གྲྭ་བཙུགས་གནང་ཡ་རེད། བལ་ཁང་བཙུགས་གནང་ཡ་རེད། ད་ག་ནང་བཞིན་གྱི་སྤྱི་པའི་གི་སྒྲིག་འཛུགས་ཀྱི་ཚོང་ཁང་བཙུགས་ཡ་རེད། སྐབས་དེ་དུས་ཚོང་ཁང་བཙུགས་དགོས་ཡ་དེ་གཞིས་ཆགས་ཀྱི་མང་ཚོགས་ལ་ཡ་དཔལ་འབྱོར་གྱི་ཐོག་ནས་གནས་སྟངས་ཞན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། སོང་ཙང་ཉིན་རེ་ཉིན་རེ་དངུལ་བཏོན་བྱས་ཉོ་ཆ་རྒྱག་ཡ་དེ་ག་དེ་ཁག་པོ་ཆགས་ཀྱི་ཡོད་པ་སོང་ཙང་སྤྱི་པའི་གི་སྒྲིག་འཛུགས་ཚོང་ཁང་བཙུགས་བྱས་དེ་ལ་ཡ་ཨ་ནི་མང་ཚོགས་ལ་ཡ་ཉིན་རེ་ཉིན་རེ་ཟས་གོས་དེ་ག་དེ་བུ་ལོན་གྱི་ཐོག་ནས་གནང་ཡས་དང་གང་ལྟར་ཨ་ཅིག་ཆོས་དང་རིག་གཞུང་སྐད་གང་ཅིའི་གི་ཐོག་ནས་ད་ལྟའི་ཆ་ལ་ཡ་ཡག་ཐག་ཆོད་ཆགས་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཞུ་ཡས་ནོ། ད་ད་ལྟ་བྱམས་པ་གླིང་གི་གཞིས་ཆགས་ལྟ་བུ་ཆ་མཚོན་པ་ཡིན་ན། དེ་སྔོན་ད་ད་ལྟ་ཡིག་ཆ་ཁག་ནང་ལོགས་ལ་བདེ་སྲུང་གི་ཁྱབ་ཁོངས་ཡིན་པ་བྱས། ཕྱིས་སུ་ད་ལྟ་ནང་སྲིད་ཀྱི་ཁྱབ་ཁོངས་ལ་འདུ་སླེབས་པའི་གི་གནད་དོན་ཞིག་ཆགས་བསྡད་ཀྱི་འདུག་དེ་དུས་གཞིས་ཆགས་འདི་ཡ་ད་ནང་སྲིད་ཁྱབ་ཁོངས་ལ་ལོ་དུས་ག་འདྲ་ཅིག་ལ་ཡ་འདུ་ཁྱབ་ཁོངས་སླེབས་པ་ཅིག་ཆགས་བསྡད་ཀྱི་ཡོད་ན། འདིའི་རྗེས་ལ་ཡ་ད་ས་གནས་འགོ་འཛིན་རིམ་པ་ཕེབས་ཡོད་རེད་ལ། དེ་ཡིན་དུས་ད་ལྟའི་ཆ་ལ་ཡ་ས་གནས་འགོ་འཛིན་ག་ཚོད་ཅིག་འདི་གནང་ཡོད་ན། ལའོ། ད་དེ་ཐོག་མར་ང་ཚོ་གི་ད་ལྟ་བློ་དེ་དྲག་པོའི་སྒྲིག་འཛུགས་ཅིག་གི་བརྒྱུད་རིམ་གྱི་ཐོག་ནས་གཞིས་ཆགས་ངོ་བོ་ལ་ཡ་བསྒྱུར་ཡིན་པ་སོང་ཙང་ཐོག་མར་ང་ཚོའི་དེ་བདེ་སྲུང་གི་ཁྱབ་ཁོངས་ལ་ཡོད་པ་ཅིག་ཆགས་བསྡད་ཤག་ཨ་ནི་དེ་ནས་རིམ་བཞིན་རིམ་བཞིན་རིམ་བཞིན་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་ཡིན་པ་ཡིན་ན་ལས་བཅའ་ཁྲིམས་དགོངས་དོན་གྱི་གཞི་བཟུང་གི་དམངས་གཙོ་ཡན་ལག་ཚད་པའི་ཡན་ལག་ཚང་མ་ཚང་བའི་ཅིག་གི་ཐོག་ནས་ཕེབས་བསྡད་ཀྱི་ཡོད་དུས་ད་ང་ཚོ་གཞིས་ཆགས་དེ་ཡང་ཅིག་ནང་སྲིད་ཀྱི་ཁྱབ་ཁོངས་ལ་ཡང་2007་ལ་ཡ་ཨ་ནི་དངོས་སུ་ས་གནས་འགོ་འཛིན་འདི་ཨ་ནི་ནང་སྲིད་ཀྱི་བཀོད་ཇུས་འོག་ལ་ཡོད་པའི་གི་ས་གནས་འགོ་འཛིན་འདུག་ཟེར་ནས་ཆགས་བསྡད་ཡོད་སོང་ཙང་འདི་ལོ་དུས་འདི་2007་ཆགས་ཀྱི་འདུག་ཞེས་ཞུ་བའི་ལའོ། ལགས་སེ་ལགས་སེ། འདི་གསུང་དུས་ཙམ་པ་ལ་ད་ལྟ་གློ་སྒྲིག་ཁོ་རང་གི་ད་གློ་སྒྲིག་འཛུགས་བདེ་དོན་ཚོགས་ཆུང་ཁོ་རང་གི་ངོས་ནས་ཨ་ནི་ཞིག་ཡང་གཞིས་ཆགས་ཁག་ལ་ཡ་ལྟ་རྟོག་གི་ལས་གཞི་དང་ཡང་གཞོན་སྐྱེས་དེ་ཚོ་ལ་དམིགས་བསལ་གྱི་སློབ་སྦྱོང་དང་ཤེས་ཡོན་དང་ཡང་གང་ཅིའི་ཐད་ལ་ཡ་འདུ་རོགས་སྐྱོར་གནང་ཡས་ཀྱི་ལས་གཞི་ག་འདྲ་ག་འདྲ་སྤེལ་བསྡད་ཡོད་ན། ལའོ། གློ་སྒྲིག་བདེ་དོན་ཚོགས་པའི་གི་ངོས་ནས་གཞིས་ཆགས་གསུམ་གྱི་མང་ཚོགས་ལ་ཡ་གཟིགས་སྐྱོང་ཆེན་པོ་ཧ་ལས་པ་རེད། གློ་སྒྲིག་བདེ་དོན་ཁོ་རང་གི་གཟུགས་བརྙན་ལ་བལྟས་པ་ཡིན་ན། ལོ་གསུམ་རེ་གསུམ་རེ་མཚམས་ལ་ཡང་སྒྲིག་འཛུགས་འདི་གི་དབུ་ཁྲིད་མཁན་གྱི་འགོ་ཁྲིད་འདི་ག་དེ་མང་ཚོགས་ཀྱི་འོས་འདེམས་ཀྱི་ཐོག་ནས་འདེམས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་སྒྲིག་འཛུགས་འདི་གི་གཙོ་བོ་མི་མང་གི་འཚོ་གོས་གནད་དོན་རེད། ད་ག་ནང་བཞིན་གྱི་སྤུ་གུ་གི་ཤེས་ཡོན་རེད། ད་ག་ནང་བཞིན་གྱི་སྔོན་མ་མི་རབས་རྒན་པ་ཚོ་སྐུ་ལས་སྐྱོན་མཁན་དམག་ཟུར་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་ག་ཟེར་དགོས་རེད། གཟིགས་ཚོད་ཀྱི་ཐོག་ནས་ཨ་ནི་ཅིག་རྒན་ཕོགས་ཕུལ་ཡ་རེད། ད་ག་ནང་བཞིན་གྱི་འཕྲོད་བསྟེན་གྱི་ཐོག་ནས་རེད། ད་ག་ནང་བཞིན་གྱི་གཞོན་པ་ཚོ་ལ་ཡིན་པ་ཡིན་ན་ལས་ལས་ཀའི་གོ་སྐབས་རག་ཡ་གི་ཆེད་དུ་ཨ་ནི་ཅིག་སོ་སོ་སོའི་རྒྱུད་ལ་ཡ་ལག་ཤེས་བསླབ་དགོས་ཡ་དེ་གལ་ཆེན་པོ་གཟིགས་ཀྱི་ཡོད་པ་སོང་ཙང་དུས་རྒྱུན་ནས་ལག་ཤེས་སྦྱོང་བརྡར་དེ་གའི་དེ་སྤྲད་གནང་ཡ་དང་། འོ་དེ་གའི་རིགས་དེ་གློ་སྒྲིག་བདེ་དོན་ལྷན་ཚོགས་ཀྱི་ངོས་ནས་མང་ཚོགས་ལ་ཡང་གཟིགས་སྐྱོང་ཧ་ལས་པ་རེད། དཔེར་ན་ང་རང་ཚོ་གི་དུས་ཆེན་ཁག་སྲུང་བརྩི་བྱེད་དུས་དུས་ཆེན་ཁག་ཡོངས་རྫོགས་ཀྱི་འགྲོ་གྲོན་ཆ་ཚང་ཅིག་གློ་སྒྲིག་བདེ་དོན་ནས་འདུག་སེ་གནང་བསྡད་ཀྱི་ཡོད་རེད། སྤུ་གུ་གི་སློབ་ཡོན་ཐད་ལ་ཡིན་པ་ཡིན་ན་ཧ་ལས་པའི་གི་མཐུན་འགྱུར་ཆེན་པོ་གནང་གི་ཡོད་རེད། ད་ག་ནང་བཞིན་གྱི་འཕྲོད་བསྟེན་གྱི་ཐོག་ནས་དཀའ་ངལ་འཕྲད་པ་འདི་གའི་འདི་ལ་ཡང་སྨན་དོད་ཀྱི་ཚུལ་དུ་ཧ་ལས་པའི་བཀའ་དྲིན་ཆེན་པོ་གནང་གི་ཡོད་རེད་ཞུ་ཡ་ཡིན་ལགས། ད་ལྟའི་ཆ་ལ་ཡ་ད་བྱམས་པ་གླིང་ཁོ་རང་གཞིས་ཆགས་ཀྱི་ཅིག་གནས་བབ་འདྲ་བོ་ག་འདྲས་ཤིག་ཆགས་བསྡད་ཀྱི་ཡོད་ན། འདི་ནང་ལོགས་ལ་ཡང་དཀའ་ངལ་གདོང་ལེན་བྱེད་དགོས་ཡ་དང་རྣམ་པ་ཚོ་གི་ངོས་ནས་ཅིག་ག་རེ་གཟིགས་ཀྱི་འདུག། ལགས་འོང་། ད་ད་ལྟའི་ཆ་ལ་ཡ་དཀའ་ངལ་ལ་གདོང་ལེན་བྱེད་དགོས་ཡ་དེ་ཁོ་ཆོས་ཉིད་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། སོང་ཙང་ག་བ་ཡོད་པ་ཡིན་ན་དཀའ་ངལ་མེད་པའི་གི་གནས་སྟངས་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཡིན་པ་ཡིན་ན་ལས་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། ཡང་སྒོས་སུ་བོད་མིའི་སྒྲིག་འཛུགས་ཐུགས་རྗེ་བཀའ་དྲིན། དེ་ནས་གློ་སྒྲིག་འཛུགས་ཀྱི་གཟིགས་སྐྱོང་འོག་ལ་ཡ་ད་ལྟ་ཡག་ཐག་ཆོད་ཡོད་པའི་གི་གནས་སྟངས་འདྲ་བོ་ཅིག་ཡོད་རེད། ད་ཡིན་པ་ཡིན་ན་ལས་གཞིས་ཆགས་ཁོ་རང་གི་ངོ་བོ་ལ་བལྟས་པ་ཡིན་ན་ཨ་ཅིག་ག་རེ་ཟེར་དགོས་རེད། ཅིག་སློབ་གྲྭ་ཡིན་པ་ཡིན་ན་སློབ་གྲྭ་ལ་ཡ་ད་དེང་སང་སྤུ་གུ་ཉུང་དུ་ཕྱིན་བསྡད་ཡ། ད་ག་ནང་བཞིན་གྱི་རྒན་འཁོགས་ཡིན་པ་ཡིན་ན་རྒན་འཁོགས་མང་ཆེ་བ་ རྫོགས་ཟིན་པའི་གི་གནས་སྟངས་ཅིག་གི་ཐོག་ནས་སྒེར་ཚོགས་སྒང་ལ་ཡིན་པ་ཡིན་ན་ལ་མི་ཉུང་ཉུང་རེད་བ། འོ་དེ་འདྲའི་ཐོག་ནས་ཅིག་དཀའ་ངལ་ཡོད་པའི་གི་གནས་སྟངས་ཅིག་འདུག་བཞིན་ཆགས་བསྡད་ཤག་ང་ཚོའི་གཞིས་ཆགས་ནང་ལོགས་ལ་ཡ་ད་ལྟ་མཐུན་སྒྲིལ་ཧ་ལས་པ་ཡག་པོ་ཡོད། ལྷག་པར་དུ་ཆོལ་ཁ་དང་ཆོས་ལུགས་ལུང་ཚན་དེ་འདྲའི་གི་ཁ་ལ་འཁྱེར་བསྡད་མཁན་རྩ་བ་ཉིད་ནས་མེད་པའི་གི་གནས་སྟངས་ཅིག་ཡིན། མཐུན་སྒྲིལ་ཧ་ལས་པ་ཡག་པོ་ཡོད། ང་ཚོའི་གཞིས་ཆགས་འདིའི་ནང་ལོགས་ལ་ཡ་མདོ་དབུས་ཁམས་གསུམ་གྱི་མི་ཆ་ཚང་ཡོད་རེད། སོང་ཙང་ང་ཚོའི་བར་ལ་ཡ་དེ་འདྲའི་གི་འཐེན་འཁྱེར་དང་གཅིག་གཅིག་བར་ལ་ཡ་མཐུན་སྒྲིལ་ཧ་ལས་པ་ཡག་པོ་ཡོད་ཅེས་ཞུ་ཡ་ཡིན་ནོ། རྟ་མགྲིན་སྲིད་བྱུས་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ད་ཕ་གི་ལ་གཞིས་ཆགས་ལ་རྒྱུན་རིང་པོ་བཞུགས་བྱས་གློ་སྒྲིག་གི་ཚོགས་གཙོ་ཟུར་པ་བཅས་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ་ད་འགྱུར་བ་ཤུགས་ཆེ་ཤོས་འདྲ་བོ་ཅིག་ག་རེ་དོ་སྣང་བྱུང་གི་འདུག་ལགས། གཞིས་ཆགས་ཁོ་རང་ནང་ལོགས་ལ། ད་གཞིས་ཆགས་ཁོ་རང་ནང་ལོགས་ལ་ཡ་འགྱུར་བ་ཤུགས་ཆེ་ཤོས་ལབ་དུས་ཙམ་པ་ལ། ང་ཚོའི་གི་གཞིས་ཆགས་འདི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་བཙུགས་བཞག་ཡོད་ཀྱི་སྒྲིག་འཛུགས་འདི་ནས་ཨ་ནི་གཞིས་ཆགས་ཀྱི་ངོ་བོ་ལ་ཡ་གྱུར་པའི་གི་གནས་སྟངས་ཅིག་ཆགས་རེད་བ། སོང་ཙང་ཁ་སང་ང་ཚོས་50དུས་དྲན་སྲུང་བརྩི་བྱས་པའི་སྐབས་སུ་ད་ག་རང་རེད། ཅིག་དངོས་སུ་མ་གིའི་མཛད་སྒོ་འདི་ཚོགས་ཡོང་དུས་ཙམ་པ་ལ། དགའ་སྐྱོ་ཟུང་འབྲེལ་གྱི་གནས་སྟངས་འདྲ་བོ་ཅིག་སོ་སོ་ལ་ཡ་འདུག་བཞིན་ཚོར། ཚོར་དགོས་ཡོད་ཀྱི་རྒྱུ་མཚན་འདི་ག་རེ་རེད་ཅེས་ཞུས་པ་ཡིན་ན། ང་ཚོ་50དུས་དྲན་ཐོག་མར་བཙུགས་དགོས་ཡོད་ཀྱི་དམིགས་ཡུལ་འདི་རྒན་རབས་ཚོས་ཀྱི་སྐུ་ལས་བསྐྱོན་པ་འདི་ལ་ཡ་བཀའ་དྲིན་རྗེས་དྲན་བྱེད་ཡ་གི་བསམ་བློ་འདི་འདྲ་ཅིག་གི་ཐོག་ནས་50དུས་དྲན་ཚུགས་པ་རེད་བ། སོང་ཙང་བཀའ་དྲིན་རྗེས་དྲན་བྱེད་སའི་ཡུལ་ད་མང་ཆེ་བ་འདི་འདས་ཟིན་པའི་གི་གནས་སྟངས་ཅིག་རེད་དོ། སོང་ཙང་ད་ལྟའི་ཆ་ལ་ཡ་མི་30 སོ་གྲངས་40མ་ཟིན་མ་གཏོགས་མེད་པའི་གི་གནས་སྟངས་ཅིག་རེད་ཤག་སོང་ཙང་འདི་འདྲའི་གི་ཐོག་ནས་མི་རབས་བརྗེ་པོ་བརྒྱབ་འགྲོ་དུས་ཙམ་པ་ལ་ད་རྒན་པ་མང་པོ་ཞེ་པོ་ཅིག་མེད་པ་ཆགས་ཟིན་པའི་གི་གནས་སྟངས་འདི་ད་ང་ཚོ་ག་ཟེར་དགོས་རེད། ཁོ་སྤྱིར་བཏང་ཆོས་ཉིད་ཆགས་བསྡད་ཡོད་རེད་བ། ཡིན་ནའི་ད་ལྟའི་གཞིས་ཆགས་ཀྱི་ང་ཚོའི་ནང་ལ་ཡ་བལྟས་པ་ཡིན་ན་ཅིག་རྒན་གཞོན་བར་གསུམ་གྱི་གནས་སྟངས་ལ་ཅིག་བལྟས་པ་ཡིན་ན་ལྷག་པར་དུ་ང་ཚོ་གཞིས་ཆགས་འདི་ནང་ལོགས་ལ་ཡ་ཅིག་ག་ཟེར་དགོས་རེད། ཇེ་ནེ་རེ་ཤན་གེབ་ཆེན་པོ་ཡོད་བསྡད་པའི་གི་གནས་སྟངས་ཅིག་རང་བཞིན་ཆགས་བསྡད་ཡོད་རེད། གང་ལ་ཞེས་པ་ཡིན་ན་མི་ལོ་14རིང་ལ་ཡ་ང་ཚོའི་ཕ་མ་འདི་གས་འདི་ཕ་གི་གློའི་དྲག་པོའི་སྒྲིག་འཛུགས་ནང་ལོགས་ལ་ཡ་བཞུགས་པ་རེད་བ། སོང་ཙང་འདིའི་རྗེས་ལ་ཡ་ཨ་ནི་ཁོང་རང་ཚོ་དགུང་ལོ་ཡར་ཕེབས་ཚར། ཨ་ནི་འདི་ནས་འཁྲུངས་ས་སྐྱོད་པའི་གི་གནས་སྟངས་ཅིག་གི་ཐོག་ནས་ང་ཚོ་བར་ལ་ཡ་ཇེ་ནེ་རེ་ཤན་གེབ་ཆེན་པོ་ཞེ་པོ་ཅིག་ཡོད་པའི་གི་གནས་སྟངས་ཅིག་འདུག་བཞིན་ཆགས་ཀྱི་འདུག་ལགས་འོ། ལགས་སེ། ད་དེ་ནས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ཟླ་བ་4པའི་ཚེས་5འདི་ལ་ད་ལྟ་གློ་སྒྲིག་བྱམས་པ་གླིང་གཞིས་ཆགས་དབུ་བརྙེས་ནས་ལོ་ངོ་50འཁོར་བའི་གི་དུས་དྲན་ཞིག་ཏུ་སྲུང་བརྩི་གནང་ཡོད་རེད་བ་ལགས། འདིའི་སྐབས་སུ་ཨ་ནི་སྐུ་མགྲོན་ག་འདྲས་ག་འདྲས་ཕེབས་ཡོད་ན། ཨ་ནི་རྣམ་པ་ཚོས་ཀྱི་སྐབས་དེ་དུས་ཨ་ནི་གོ་སྒྲིག་སྤྱི་ཡོངས་ཀྱི་ཐད་ནས་ག་འདྲས་འདྲ་བོ་བྱུང་ཡོད་ན། ཨ་ནི་གོ་སྒྲིག་ག་རེ་ག་རེ་གནང་ཡོད་ན་འདི་ནང་ལོགས་ལ། ལགས་འོ། ཐོག་མར་ང་ཚོའི་གོ་སྒྲིག་ཚོགས་ཆུང་གི་འཆར་གཞི་ལ་ཡང་50དུས་དྲན་སྲུང་བརྩི་བྱེད་ཡ་འདི་སྤྱི་ཟླ་2པའི་གི་ཚེས་22ལ་ཡང་འདུག་བྱས་ནས་ཐུགས་གཏན་འཁེལ་བྱས་སྐུ་མགྲོན་རྣམ་པ་ཚང་མ་ལ་ཡང་མགྲོན་བརྡ་ཕུལ་ཟིན་པའི་གི་གནས་སྟངས་ཤིག་རེད། ཡིན་པ་ཡིན་ན་ལས་གནས་སྟངས་ཅིག་གི་འོག་གི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་ཨ་ནི་ཞིང་ལ་གཤེགས་པའི་གི་རྒྱུ་མཚན་ལ་བལྟས་བྱས་ང་ཚོའི་ཞག་49བར་དུ་ཨ་ནི་ང་ཚོའི་གི་50དུས་དྲན་སྲུང་བརྩི་བྱས་ཏེ་ང་ཚོ་འདུག་བྱས་ནས་མར་ཕར་འགྱངས་བྱས་པ་རེད། ཨ་ནི་དེ་ནས་ཕར་འགྱངས་བྱས་ཚར་ནས་ཁ་སང་ང་ཚོ་དངོས་སུ་ཚུགས་དུས་ཙམ་པ་ལ་ཨ་ནི་མཛད་སྒོ་གི་ད་སྐུ་མགྲོན་གཙོ་བོ་འདི་ཨ་ནི་སྐྱབས་མགོན་ག་རེ་ཟེར་དགོས་རེད། སྟག་ལུང་སྐྱབས་མགོན་མ་སྤྲུལ་རིན་པོ་ཆེ་སྐུ་མགྲོན་གཙོ་བོ་ཆགས་བསྡད་ཡོད། ཨ་ནི་ད་ག་ནང་བཞིན་གྱི་དམིགས་བསལ་སྐུ་མགྲོན་ལ་ཡང་སྟག་ལུང་སྐྱབས་མགོན་རྩེ་སྤྲུལ་རིན་པོ་ཆེ་བྱས། ཨ་ནི་དམིགས་བསལ་སྐུ་མགྲོན་གཞན་འདི་ལ་ཡང་ཨ་ནི་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཨ་ནི་བལ་ཡུལ་དོན་གཅོད་འདུག་བྱས་ནས་ཆགས་བསྡད་ཡོད་ཅེས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་དམིགས་བསལ་སྐུ་མགྲོན་གཞན་པ་ལ་ཡང་ང་རང་ཚོ་གི་ས་གནས་སྲིད་གཞུང་ས་གནས་སྲིད་གཞུང་གི་གཙོ་འཛིན་རེད་བ། ད་ག་ནང་བཞིན་གྱི་ས་གནས་འདི་གི་སྐོར་སྲུང་བའི་གི་གཙོ་འཛིན། དེ་མ་ཡིན་པའི་གི་ད་གཞིས་ཆགས་བལ་ཡུལ་ནང་ལོགས་ལ་ཡོད་བསྡད་མཁན་གྱི་ས་གནས་འགོ་འཛིན་ཡོངས་རྫོགས། ད་ག་ནང་བཞིན་གྱི་བལ་ཡུལ་གངས་ཅན་བདེ་རྩ། ཨ་ནི་SOS་སྡེ་ཚན་ནས་བྱས། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གཞིས་ཆགས་མང་ཚོགས་ད་ཡོད་པ་བྱས། ཨ་ནི་གཡས་གཡོན་ལ་ཡོད་བསྡད་མཁན་གྱི་གཞིས་ཆགས་ནི་ག་ལ་གང་འཚམ་མང་པོ་ཞེ་པོ་ཅིག་སྐུ་མགྲོན་ལ་ཡ་མང་ཚོགས་ཕེབས་བསྡད་པའི་གི་གནས་སྟངས་འདུག་བྱས་ནས་ཆགས་སོང་ཞེས་ཞུ་ཡ་ཡིན། ད་ང་ཚོའི་མ་གིའི་དངོས་སུ་ལས་རིམ་ནང་ལོགས་ལ་ཡ་ང་ཚོ་ག་རེ་བསྒྲིགས་ཡོད་རེད་ཞེས་ཞུས་པ་ཡིན་ན། གཙོ་བོ་དེ་རྒན་པ་རྣམ་པ་ཚོ་ལ་ཡ་བཀའ་དྲིན་རྗེས་དྲན་ཞུ་ཡ་ཡིན་པ་སོང་ཙང་། ཨ་ནི་སྔས་མ་རྒན་རབས་དམག་ཟུར་བ་རྣམ་པ་ཚོ་ཁོ་རང་ཚོ་ལ་ཡ་བཞུགས་ས་ད་ལན་ང་ཚོས་ཆེ་མཐོང་ཅིག་གི་ཐོག་ནས་ཁོ་རང་ཚོ་ལ་བཞུགས་ས་ལ་ཡ་སྡིངས་ཆ་ཅིག་བསྐྲུན་པའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་དེར་བཞུགས། ཨ་ནི་ཁོ་རང་ཚོ་ལ་ཡ་ད་གང་ལྟར་བསམ་ཤེས་ཀྱི་རྗེས་དྲན་བྱེད་ཡ་གི་ཆེད་དུ་ཨ་ནི་ཁོང་རྣམ་པ་ཚོ་ལ་ཡ་ཨ་ནི་ཚེ་དཔག་མེད་ཀྱི་སྐུ་ཨིན་ཅི་བརྒྱད་བྱས་པ་ཅིག་ཁོང་རྣམ་པ་ཚོ་ལ་ཡ་རེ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 ་བྱས་ནས་ང་ཚོ་ཕུལ་ཐུབ་པ་ཆགས་སོང་། ད་ག་ནང་བཞིན་གྱི་འདས་ཟིན་པའི་གི་གློ་སྒྲིག་འཛུགས་ཀྱི་དམག་ཟུར་དཔའ་རྒོད་ཁོ་རང་ཚོ་གི་དྲན་རྟེན་གྱི་ཆེད་དུ་ཨ་ནི་ང་ཚོ་གི་གཞིས་ཆགས་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་བཞུགས་ཁྲི་སྤུས་ལེགས་ཞེ་པོ་ཅིག་ཁོང་རྣམ་པ་ཚོ་གི་རྗེས་དྲན་གྱི་ཆེད་དུ་ང་ཚོ་བླུས་པ་འདུག་ཆགས་བསྡད་ཡོད། ད་ག་ནང་བཞིན་གྱི་དངུལ་གྱི་སྐུ་ཕིཊ་1བྱས་པ་དེ་འདྲ་ཅིག་ཁོ་རང་ཚོ་གི་བཀའ་དྲིན་རྗེས་དྲན་མཚོན་ཡག་གི་ཆེད་དུ་ང་ཚོས་བླུས་པ་འདུག་བྱས་ནས་ཆགས་བསྡད་ཡོད་ཞེས་ཞུ་ཡ་ཡིན། དེ་ནས་སྒྲིག་འཛུགས་འདིའི་ནང་ལོགས་ལ་ཡང་ཕྱག་ལས་གནང་མཁན་རེད། འདས་པའི་གི་དུས་ཚོད་ལ་ཡང་རོགས་ཚོགས་ཁག་མང་པོ་ཞེ་པོ་ཅིག་གི་ཐོག་ནས་ སྒྲིག་འཛུགས་འདི་ལ་ཡ་རོགས་མགོན་གནང་ཡོད་རེད། ཁོང་རྣམ་པ་ཚོ་ལ་ཡ་བཀའ་དྲིན་རྗེས་དྲན་མཚོན་ཡག་གི་ཆེད་དུ་ཕྱག་རྟགས་རེད། ཕྱག་འཁྱེར་རེད། འདི་གས་དེ་ང་ཚོ་ཕུལ་བ་འདུག་བཞིན་ཆགས་བསྡད་ཡོད་ཅེས་ཞུ་ཡས་ཡིན། དེ་ནས་ང་ཚོ་རིག་གཞུང་འཁྲབ་སྟོན་གྱི་ལས་རིམ་དང་འདུག་བྱས་ནས་གང་ལྟར་མཛད་སྒོ་འདི་ཚགས་ཚུད་པོ་ཅིག་དང་ཡག་པོ་ཞེ་པོ་ཅིག་ཆགས་སོང་བསམ་པའི་གི་བསམ་བློ་ནང་ལོགས་ལ་རྙེད་བསྡད་འདུག་ལགས། དང་པོ་1963ལ་ང་དམག་སྒར་ལ་འཛུལ་ཡིན། དམག་སྒར་ལ་འཛུལ་ནས་ལོ་གཅིག་ཙམ་བྱས་པ་ལ་དམག་རྩལ་འདྲ་དང་དོན་ཚན་འདྲ་སློབ་སྦྱོང་བྱས། ཨ་ནི་དེའི་རྗེས་ལ་ཨ་ནི་ང་ཕོ་ཁང་ནང་ལ་བཞག་སོང་། ལས་ཁུངས་བཞི་པ་ནང་ལ་བཞག་ནས། ཨ་ནི་དེ་ལས་ཀ་འདྲ་བྱས་དེ་འདྲ་བསྡད། ཨ་ནི་དེའི་རྗེས་ལ་62རེད། 63རེད། དེ་འདྲ་ཅིག་ལ་ཨ་ནི་ང་སྐལ་བཟང་སྦུག་ལ་བཏང་སོང་ང་། སྐལ་བཟང་སྦུག་ལ་བཏང་ནས་ལས་ཞུགས་སློབ་གྲྭ་འདྲ་བྱས། དེ་ནི་དེ་འདྲ་བྱས་ནས་ལོ་ཁ་ཤས་ཤིག་དེ་འདྲ་བསྡད་ཡིན། ད་ལྟའི་ཚེས་གྲངས་དེ་ང་ལ་ཤེས་ཡས་མི་འདུག་བྱས་ཚར་འདུག་དེ་འདྲ་བྱས་ནས་ཨ་ནི་རྒན་ཡེ་ཤེས་དང་། སྐུ་ཞབས་ལྷ་མོ་ཚེ་རིང་། རྒན་དབང་འདུས་ཁོང་ཚོ་ཟང་ངེ་ཟིང་ངེ་བྱུང་ནས། ཨ་ནི་ཡང་ང་ཡ་དེ་དུས་ཟླ་བ་གཅིག་ལྷག་ཙམ་ཅིག་ང་སྐལ་བཟང་སྦུག་ལ་དགོང་དག་གྲོ་མ་འདོན་ཡས་དང་། ཨ་ནི་ཞོགས་ཀས་དམག་རྩལ་དང་རྩེ་ཡས་དེ་འདྲས་བྱས་ནས་ཟླ་བ་གཅིག་ལྷག་ཙམ་ཅིག་ཐུར་དུ་བསྡད་ཡིན། ཨ་ནི་དེའི་རྗེས་ལ་ཡང་རྒན་དབང་འདུས་དང་སྐུ་ཞབས་ལྷ་མོ་ཚེ་རིང་ཁོང་ཚོ་ཡང་གཙང་རྒྱ་སྦུག་ལ་ཤོག་ཕོ་ཁང་གི་དེ་བཞིན་རྩིས་ཁྲ་འདྲ་སོགས་ཅིག་སློབ་སྦྱོང་བྱེད་དགོས་འདུག་ཨ་ནི་ང་གཙང་རྒྱ་སྦུག་ལ་ཡར་འགྲོ་ཡིན། གཙང་རྒྱ་སྦུག་ལ་ཟླ་བ་གཅིག་ཙམ་དེ་རྩིས་ཁྲ་གི་སློབ་སྦྱོང་འདྲ་བོ་དེ་ཕོ་ཁང་གི་དེ་འདྲའི་སློབ་སྦྱོང་འདྲ་ཞིག་ཡོད་བྱས་ནས་ཟླ་བ་གཅིག་ལྷག་ཙམ་དེ་བ་དེ། ཨ་ནི་དགེ་མི་ཕོ་ཁང་བཏང་སོང་ང་། དེའི་རྗེས་ལ་དགེ་མི་ཕོ་ཁང་ལ་ལོ་ལྔ་ཧྲིལ་པོ་དེ་བ་ཕོ་ཁང་གི་ལས་ཀ་བྱས་ནས་བསྡད་ཡིན། ཨ་ནི་དེའི་རྗེས་ལ་ཕོ་ཁང་ལས་ཀ་དེ་སྐོར་ལ་འཁོར་ནས་ཨ་ནི་ང་ཚོ་རྒན་ཡེ་ཤེས་དང་རྒན་དབང་འདུས་དང་དེ་གའི་དེ་ཟང་ངེ་ཟིང་ངེ་བྱུང་ནས་ཡང་ང་སྐལ་བཟང་སྦུག་ལ་མར་ཤོག་ཟེར། རྒན་ཆབ་རིག་ཟེར་མཁན་དེ་དེ་གི་མར་ཚེ་རོགས་སློབ་གྲྭ་ལ་ཤོག་ཟེར། རྒན་དབང་འདུས་ཡར་སྐལ་བཟང་སྦུག་ལ་ཤོག་ཟེར། དེ་འདྲའི་ཞིག་ཡར་བྱས་མར་བྱས་བྱས་མར་སྐལ་བཟང་སྦུག་ལ་ཡར་འགྲོ་དགོས་བྱུང་། ཨ་ནི་དེ་བ་ལ་ཟླ་བ་གཅིག་གཉིས་དེ་ཡི་རྗེས་ད་དེ་ཚོ་ཟང་ངེ་ཟིང་ངེ་བྱས་ནས་དེ་ནི་ལག་ཆ་དེ་གི་དེ་ནེ་པ་ལིང་ལ་སྤྲད་ཡས་ཀྱི་འགོ་བཙུགས་རེད། ཨ་ནི་དེ་འགོ་བཙུགས་ནས་ཨ་ནི་ལག་ཆ་དེ་གི་དེ་འདྲ་རྒྱབ་འགྲོ་དེ་འདྲ་བྱས། ང་ཡང་ན་སྐལ་བཟང་སྦུག་ལ་ཕོ་ཁང་ལ་སློབ་སྦྱོང་འདྲ་བྱས་གར་དེ་དམག་རྩལ་འདྲ་སྐད་འདྲ་རྒྱབ་དེ་འདྲ་བྱས་ནས་བསྡད། ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་ནའུ་ཀོ་ཊ་ལ་མར་བསྡད་སོང་བ། ལག་ཆ་གང་ག་དེ་སྤྲད་ནས། ནའུ་ཀོ་ཊ་ལ་ཐ་ན་ནང་ལོ་གཅིག་ལྷག་ཙམ་ག་རེ་ཟེར་ཟླ་བ་གཅིག་ལྷག་ཙམ་བསྡད་ཡིན་ས་ཡོད། ཟླ་བ་དྲུག་རེད་དྲུག་དེ་འདྲ་ཅིག་བསྡད་ནས་ཨ་ནི་མར་སྤོག་ར་ལ་མར་ད་ལྟ་ཡུལ་ལས་གྲྭ་ཟེར་ས་དེ་ས་ཆ་དེ་རུ་ཨ་ནི་ང་ཚོ་གཞིས་ཆགས་བྱས་ནས་བསྡད་དེ། ཨ་ནི་དེ་ནས་བསྡད་ནས་དེ་ནས་ང་བལ་ཁང་གི་ལས་ཀ་འདྲ་དང་སྤུན་ཏོག་གི་ལས་ཀ་འདྲ་དེ་འདྲ་བྱས་ནས། 95བར་ལ་དེ་འདྲ་བསྡད་ནས་ཨ་ནི་95ནས་ཨ་ནི་བཟོ་གྲྭ་ཕར་སྒོ་བརྒྱབ་ནས་ཨ་ནི་ལས་ཀ་མེད་ནས་ཨ་ནི་དེ་འདྲ་བྱས་བསྡད་རེད། རྒྱ་གར་ལ་ཕར་འོང་དུས། དེ་ནས་ད་ཨ་སང་དྲན་ཚར་དེ་ལ། དེ་ནས་དམག་མི་དེ་ལོ་ཆེ་རུ་ཆེ་སྲིད་དུ། འབྲས་ལྗོངས་ལ་ཡར་གཏོང་། དེ་ཚོའི་ཆུང་བ་ནང་སློབ་གྲྭ་ཡིན་ན་ཅིག་སློབ་གི་རེད་ཅེས་མི་ས་མི་རེད་ལ་བཀག་པ་རེད། དེ་ནས་ད་འབྲས་ལྗོངས་ནས་དེ་ཚེ་ལོང་བཟོ་འདྲ་དེ་ཚེ་བཟོས། དེ་ནས་ཡ་བཟོ་མ་བཟོ་བཟོས་ནས། དེ་ནས་གློ་ལ་དམག་སྒར་ཚུགས་རྒྱུ་གི་ཆ་ཞིག་མཐོང་ནས་གློ་ལ་ཡར་ཕྱིན་པ་རེད། དེ་ནས་མོ་ལ་སློབ་གྲྭ་ཡིན་ཟེར་དེ་ཚེ་དེ་གི་ད་ར་དང་མ་མ་ད་ཨ་མ་ཚུགས་ར། ལགས་སོ། འོ་དེ་འདྲ་བཟོས་དུས། དེ་ནས་གློ་སླེབས་ཚར་དུས་དེ་ལ། དེ་རིང་ཆོལ་ཁ་ཚང་གི་མི་ཕོ་ཡོད་ཚད་དེ་དམག་མི་ནང་ལ་འཛུལ། སྐྱེས་དམན་ནང་གཞིས་ཆགས་འདྲ་བཙུགས། སོ་སོའི་རང་ཁ་རང་གསོ་གི་གང་ཅི་བོད་པ་ཡོད་ཚད་དེ་རུག་རུག་བཟོ་བ་དེ་འདྲ་བཟོས་བསྡད་པ་རེད། 1960་ནས་74་བར་དུ་ལ་དེ་ལ་བསྡད་ཡོད་རེད། 74་ནས་དེ་ནས་ད་འབའ་པ་ཡེ་ཤེས་ཀྱིས་དེ་ནས་ཡར་མར་ཡར་ཚོ་མ་འདྲ་འདྲ་ཚོས་རྒྱ་གར་མར་ཡོང་གི་ཐོན་རེད། དེ་ལ་ལ་མ་བསྡད་པ་བྱས་ལོག་ལ་ཡར་འོང་། དེ་ནས་ཅིག་ཟིང་ཆ་འདྲ་ལངས། དེ་ནས་མར་སོང་། ནེ་པ་ལ་མགོ་བཏགས། དེ་ནས་རྒྱ་ཐོག་སྡེ་པ་དེ་ཚོ་དེ་འདྲ་ཚོ་འགྲོང་བུ་རེད་པ། ལགས་སོ། རུ་ཚོ་ཁོ་གོ་རེད། ཨ་ནི་དེ་འདྲ་ཚོ་ནི་དེ་རིང་ང་ཚོ་ད་བློ་ལ་འདུག་མི་ཆོག་གླ་ཆ་ཁུག་ཁུག་ཟེར་གྱི། འོ་ད་གླ་ཆ་སྤྲད་གི་མེད་ཅེས་གོང་གོང་ཚོས་བསྡད་པ་རེད། ད་དངོས་གནས་དྲང་སང་བཙན་སང་སང་འདྲ་མི་བྱེད་ཅེས་ཡོད་མ་རེད་ཅེས། དེ་ནས་མོ་ནས་ཡང་སྐུ་མདུན་ཡི་གསུང་ཕར་ལེན་པ་རེད། འདི་གཞི་རྩ་ད་ང་རང་ཚོས་ག་སོག་རེད། སོ་སོ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་རྒྱང་ཆེ་རེད་པའི་སྲོག་འབེན་ལ་བཙུགས་ནས་ད་དཀའ་ལས་བརྒྱབ་བྱས་ལོ་མང་རིང་ལ་དཀའ་ལས་བརྒྱབ་ནས་ད་བསམ་འདི་འདྲ་ཞིག་གིས་ད་བསྡད་ཀྱི་ཡོད། ད་ཆ་འདི་འདྲ་གི་བའི་གནས་ཚུལ་འགྱུར་བ་འགྲོ་དུས་ཙང་ནས་ཁྱེད་རང་ཚོ་ད་བློ་ཕམ་གྱི་ཡོད་པ་ཧ་ཅང་ཆགས། ང་ཚོ་འདི་ནས་ཚུར་ཅིག་འདི་འདྲ་ཡོད་ཀྱི་ད་གང་ལྷིང་འཇགས་གང་ཆེ་ཞིག་མ་གཏོགས་ངས་ཅིག་འཇམ་པོའི་ཐོག་ནས་ང་ཚོ་དོན་དག་ག་ཚོད་འགྲུབ་འགྲུབ་ཞིག་འགྲུབ་པ་ཞིག་བྱས། འོ་ད་འགྲུབ་ཀྱི་མི་འདུག་ན། དེ་ནས་ད་གླ་ཆ་ལོག་ནས་སྤྲད་ཚར་རེད་པ། ལགས་སོ། དེ་ནས་མར་དེ་ཡིན་དུས། ཤོང་ས་ནང་སྐོར་ཁྲི་ཚོན་གྱི་དེ་ལ་དེ་ཡིན་ས་རེད། ད་ནེ་པ་ལ་གི་བཙོན་ཁང་ཆེ་ཤོས་སྡུག་ཤོས་དེ་ལ་རེད། ལགས་སོ། དེ་ཡིན་ན་ང་ཚོ་བོད་པ་མང་པོ་རེད། གང་ཤོང་དགོས་ན་ཤོང་གི་མེད་ར། དེ་ས་ཆ་དེ་ལ་ལ་ཁང་པ་འདྲ་ཅིག་ག་འདུག་དེ་ནང་ལ་དེ་ཁ་ཤས་ཁ་ཤས་སྨྱུག་ཁང་འདྲ་བརྒྱབ། དེ་ནང་རྩྭ་གང་ཅི་མང་མང་གི་སྲུང་རྒྱ་ཆེ་ཡ་བསྡད་པ་རེད། དང་པོ་ལོག་ནས་མར་འོང་དུས། དེ་ནས་ད་མི་འདི་ནས་མི་འགྲོ་དགོས་རྗེས་འབའ་པ་ཡེ་ཤེས་ཀྱི་མི་ཁ་ཤས་སུ་མངགས་པ་རེད། མངགས་ཡོད་རེད། མི་འགྲོ་གི་རེད། ཐོ་རྒྱག་ཁོ་ཟེར་འདྲ་མི་འདྲ་ཉན་ཚུལ་རེད། དེ་ནས་མི་གང་ག་ཕ་ཡུལ་ག་ནས་ཡིན་ཐོ་རྒྱབ་ཟེར་རེད། ད་ལྷ་ག་འགྲོ་བྱུང་བྱུང་སོང་མ་དུས་ཁ་ཟས་ཆོག་མ་རེད་དེ། ལོ་ཁ་འདྲ་རྒྱུ་ཡིན་གྱི་རེད། ལགས་སོ། ད་འདི་ནས་འདྲ་ཡིན་ན། ཁྱོད་ལ་སྐད་ཆ་དྲིས་ན། འདི། རྡོ་ལི་སྒང་ར་ནས་ཡིན་ཟེར། ང་འདྲ་ཚར་སྐད་དྲིས་ན་ཁེ་རོགས་ལ་ནས་ཡིན་ཟེར། ཤོག་ཁག་གི་མ་ཡིན་ཁྱོད་ནི་འབད་རོགས་མ་བཟོས་རེད་དེ། ལགས་སོ། དེ་འདྲའི་བཟོས་ན་དེ་ནས་ཁྲ་རྒྱུ་ཟེར་མ་རག་རེད་ད། འབའ་པ་ཡེ་ཤེས་ཁོ་རང་གི་རྒྱུ་ལ། ད་འགྲོ་མཁན་ཟེར་གི་མི་འདའ། སྤྱི་དོན་ཞབས་ཕྱི་སོང་རེད་མི་ཤེས་མེད་པ། གཞན་ད་རྩ་བའི་བླ་མའི་གི་བཀའ་དགོངས་དེ་ག་རང་སྙིང་ཆུང་བཟོས་ན། ཁྱོད་རང་ཚོ་ཁ་ཐུག་མ་ཡོང་བསམ་ཚེ་སོང་བ་རེད། དེ་ལ་ཅེ་ཅེ་གཙོ་བ་རྒྱབ་དེ་ནས་གང་བྱེད་ལ་ཁོ་རང་ཁ་ཐོག་ནས་མ་སོང་པ་བྱས་རུབ་རུབ་བཟོ་བ་གནས་ལུགས་དོན་དག་དེ། ད་སྐུ་མདུན་ཡིད་བཞིན་ནོར་བུ་གི་བཀའ་གནང་ཚེ་དེ་ག་རང་བརྩི་འཇོག་བཟོས་ན་ད་མཉམ་པོ་ལ་ད་རུབ་རུབ་བཟོས་བསྡད་ཐབས་ལས་རེད་ག་ཡིན། ད་གལ་ཆེ་ཤོས་དེ་གོ་སྐབས་འདིའི་བརྒྱུད་བྱས་སླར་ཡང་བློ་སྒྲིག་འཛུགས་ཀྱི་དམག་ཟུར་འདས་ཟིན་པ་དེ་གས་དེ་ཁོང་ཚོ་གི་སྐུ་ལས་སྐྱོན་བཞག་རྒྱུ་དེ་གས་དེ་ལ་ཡ་རྗེས་དྲན་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་སྐུ་འཚོ་བཞུགས་ཡོད་དེ་གས་ཁོང་རྣམ་པ་ཚོ་གི་བློས་བཏང་དང་དེ་གས་དེ་ལ་ཡ་ང་ཚོའི་ངོས་ནས་བཀའ་དྲིན་རྗེས་དྲན་ཞུ་ཡ་དང་། ཨ་ནི་ཁོང་རྣམ་པ་ཚོ་སྐུ་ཚེ་ཡུན་དུ་བརྟན་པའི་གི་ངས་བཀྲ་ཤིས་སྨོན་ལམ་ཞུ་ཡ་ཡིན་ལགས། तिम्रो प्रेम र साथलाई सदा हामी सम्झन्छौँ। युगौँदेखिको नाता युगौँसम्म लैजान्छौँ। हामी आमा व्यक्त गर्छौँ प्यारो नेपालीलाई। दुःखमा साथ दिने सम्पूर्ण नेपालीलाई। हामी ང་རང་ཚོ་གི་གཞིས་ཆགས་འདི་གི་གཞིས་མི་མང་པོ་ཞེ་པོ་ཅིག་བྱང་ཨ་རི་ལ་ཡོད་རེད། ཨ་ནི་ཁོ་རང་ཚོ་གི་དཔལ་འབྱོར་མཐུན་འགྱུར་གྱི་འོག་ནས་ཨ་ཅིག་གི་ང་རང་ཚོ་གཞིས་ཆགས་ལ་ཡ་གཞས་བཏང་མཁན་གྱི་གཞས་པ་ཡོད་བསྡད་པ་རེད་བ། གཞས་པ་སྐལ་བཟང་སྐྱིད། ཁོ་རང་ལ་ཡ་འབོད་སྐུལ་བྱས་བྱས་ཨ་ནི་མཐུན་འགྱུར་གྱི་སྦྱར་མཁན་འདི་བྱང་ཨ་རི་བྱམས་པ་གླིང་སྐྱིད་སྡུག་ཁོ་ཚོའི་ངོས་ནས་དཔལ་འབྱོར་གྱི་མཐུན་འགྱུར་དེ་སྦྱར་བྱས། ད་ང་ཚོའི་གནས་ཚང་རྒྱལ་ཁབ་འདིའི་ནང་ལོགས་ལ་ཡ་ད་ལོ་50་འདས་ཟིན་པའི་གི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་བལ་ཡུལ་གཞུང་མང་གཉིས་ལ་ཡ་བཀའ་དྲིན་རྗེས་དྲན་བྱེད་དགོས་ཡ་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་ཨ་ནི་ཁོང་རྣམ་པ་ཚོ་ལ་ཡ་གཞས་ཀྱི་བརྒྱུད་བྱས། ཨ་ནི་ཐུགས་རྗེ་ཆེ་ཞུ་ཞུ་བའི་གི་Thank You Nepal་ཞེས་པའི་གི་ང་ཚོ་གཞས་ཅིག་འདུག་བྱས་ནས་བརྩམས་གནང་ཡོད་རེད། ད་ག་ནང་བཞིན་གྱི་གཞིས་ཆགས་འདི་ནང་ལོགས་ལ་ཡ་འཚར་ལོངས་བྱས་བསྡད་ཡོད། དེ་ཡང་ཡུལ་མི་གི་སྤུ་གུ་ཅིག་ཆགས་བསྡད་ཡོད་རེད། ཆུང་བྱིས་པའི་དུས་ནས་ཨ་ནི་ཁོ་རང་སློབ་གྲྭ་སྐྱོད་ས་དང་དེ་གས་དེ་ཆ་ཚང་གཞིས་ཆགས་ནང་ལོགས་ལ་བྱས། ཨ་ནི་ཁོ་རང་ཚོ་ཁོ་རང་གི་གྲོགས་གྲོགས་མོ་དེ་ཆ་ཚང་གཞིས་ཆགས་འདི་གི་སྤུ་གུ་བྱས། ཨ་ནི་མཐོ་རིམ་སློབ་གྲྭ་དེ་གས་དེ་ཡིན་པ་ཡིན་ན་ལས་བོད་གཞུང་གི་སློབ་གྲྭ་ལ་ཡ་སྐྱོད་པའི་གི་གནས་སྟངས་དང་། ཁོ་རང་སྒེར་ལ་མཚོན་བཞག་པ་ཡིན་ན་བོད་པའི་གི་ཆོས་དང་རིག་གཞུང་ལ་ཡ་ཧ་ལས་པའི་གི་དགའ་མོས་ཡོད་དེ་ཀྱོག་བལ་ཡུལ་ལྷ་མོ་ཚོགས་པ་ནང་ལོགས་ལ་ཡ་ཚོགས་མི་གི་ངོ་བོ་གི་ཐོག་ནས་ལྷ་མོའི་གི་འཁྲབ་གཞུང་ནང་ལོགས་ལ་ཡ་ཞུགས་མཁན། ཨ་ནི་ཀི་སན་ཞེས་པའི་གི་ཁོ་རང་གི་བུ་དེ་གིས་ཨ་ནི་སོ་སོའི་མི་ཚེ་གི་ཅིག་ག་རེ་ཟེར་དགོས་རེད། ད་མི་ཚེ་གང་ཚང་བོད་པའི་སྤྱི་ཚོགས་ཅིག་དང་བོད་པའི་གི་ཆོས་དང་རིག་གཞུང་སྦྱངས་པའི་གི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་སོ་སོ་རང་ཉིད་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྤྱིར་བཏང་ཁོ་རང་རྟ་མང་ད་ལྟ་ང་ཚོ་བལ་ཡུལ་གྱི་རིགས་རྒྱུད་ནང་རྟ་མང་ཞུ་ཡས་ཅིག་ཡོད་རེད་བ། འདི་ལ་ཡང་ང་ཚོའི་ལབ་སྲོལ་ཅིག་ཡོད་རེད། སྔོན་མ་རྟ་དམག་རེད་ཟེར། སོང་ཙང་ཁོ་རང་རྟ་དམག་ཡིན་པའི་གི་བསོད་ནམས་ཆེ་ཞེས་འདི་འདྲ་ཅིག་གི་གཞས་ཚིག་གི་ཐོག་ནས་ཨ་ནི་ཁོ་རང་གི་ཚོར་བ་འདི་གས་དེ་ཆ་ཚང་ཅིག་ད་འདས་པའི་གི་ཆུང་བྱིས་པའི་དུས་ནས་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཤི་བའི་གི་རྒྱུ་མཚན་ལ་བལྟས་བྱས་ཁོ་རང་བསོད་ནམས་ཆེན་པོ་ཞེ་པོ་ཅིག་ཡིན་ཞེས་པའི་གི་གཞས་ཚིག་འདི་འདྲ་ཅིག་གི་ཐོག་ནས་གླུ་གཞས་ཧ་ལས་པའི་གི་ཡག་པོ་ཅིག་རྩོམ་གནང་ཤག་འདིའི་ཚིག་འདི་གས་དང་འདི་གས་དེ་རྩོམ་མཁན་ཆ་ཚང་ཅིག་ད་ལྟ་ང་རང་གཞིས་ཆགས་རང་ནས་འཚར་ལོངས་བྱས་བསྡད་ཡོད་ཡེ་ཤེས་དབང་འདུས་ལགས་ཞུ་མཁན་ཅིག་ཡོད། ཁོ་རང་གི་ངོས་ནས་ཚིག་དང་འདི་གས་འདི་ཚང་མ་བརྩམས་པ་འདུག་བྱས་ནས་ཆགས་བསྡད་ཡོད་ཅེས་ཞུ་ཡ་ཡིན། ཨ་ནི་གཞས་གསུམ་པ་འདི་ཨ་ནི་གློ་སྒྲིག་དཔའ་བོའི་རྗེས་དྲན། གློ་སྒྲིག་འཛུགས་ཀྱི་དཔའ་བོ་འདི་གས་ཀྱི་རྗེས་དྲན་ཞུ་ཡས་ཀྱི་ཆེད་དུ་ཨ་ནི་ད་ལྟ་ང་ཚོ་གཞས་པ་བསྟན་འཛིན་འོད་ཟེར་ལགས་ཀྱིས་འདུག་བྱས་ནས་བཏང་པ་གནང་ཆགས་བཞག་ཡོད་རེད། བསྟན་འཛིན་འོད་ཟེར་ལགས་འདྲ་བོ་ཅིག་ཡིན་པས་ན་གཞིས་ཆགས་ད་ག་རང་གི་སྤུ་གུ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་ལགས། ལོ་མ་དཔའ་བོའི་གནས་ཤིང་། གློ་སྒྲིག་བྱམས་གླིང་གཞིས་ཆགས། ད་ལྟའི་མི་རབས་རྣམས་ཀྱིས། མེས་པོའི་སྙིང་སྟོབས་གཅེས་འཛིན། ལགས་སེ། ངས་དྲི་བ་ཞུ་རྒྱུ་དེ་ཙམ་ཡིན། ང་ཚོའི་བཅར་འདྲིའི་ལས་རིམ་ཐོག་མཉམ་ཞུགས་གནང་བར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐོག་མ་དེ་ལ་Voice of Tibet་གསན་གཟིགས་གནང་མཁན་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀི་སན་བླ་མ། ད་ལོ་བྱམས་གླིང་གློ་སྒྲིག་གཞིས་ཆགས་ལོ་ངོ་50་འཁོར་བའི་གི་དུས་དྲན་འདི་ལ་ངེད་ཀྱིས་གླུ་གཞས་ཅིག་འབུལ་ལམ་ཞུས་ཡོད། ང་ཡུལ་མི་བཙན་བྱོལ་གཞིས་ལ་སྐྱེས། ཕྱི་ཞིག་ཡིན་ཀྱང་ནང་བསམ་པ་བོད། བོད་རིག་གཞུང་ཤེས་ནས་ལུས་པ་སྐྱེས། ཆོས་རྟེན་འབྱུང་ཤེས་པའི་ཨེ་མ་ཧོ། ཆོས་རྟེན་འབྱུང་ཤེས་པའི་ཨེ་མ་ཧོ། གླུ་གཞས་འདི་གི་ནང་དོན་དེ་ལ་ཡ་ངེད་ཀྱི་སྐྱེས་ས་འཚར་ས་སློབ་གཉེར་བྱེད་ས་བྱམས་གླིང་གཞིས་ཆགས་དེ་ཡིན་པ་ཡིན་གསལ་སྟོན་བྱས་ཡོད། ད་ག་ནང་བཞིན་གྱི་ལོ་ངོ་50་འཁོར་བའི་གི་དུས་དྲན་ཉིན་མོ་དེ་སྟབས་བསྟུན་བྱས་ངའི་གྲོགས་པོ་གྲོགས་མོ་རྣམས་ཚང་མ་ལོ་ལ་ཡ་འཚམས་འདྲི་ཞུས་པ་དང་། དམིགས་བསལ་གྱི་དཔའ་བོ་དཔའ་མོ་རྣམས་རྣམ་པ་ལ་ངེད་ཀྱིས་བཀའ་དྲིན་རྗེས་དྲན་ཞུས་ཡོད། ཆུང་ཁ་ཁ་བོད་ཕྲུག་མཉམ་དུ་ལ། མཐོ་ཤེས་ཡོད་བོད་གཞུང་སློབ་གྲྭ་ཡོད། གྲོགས་གྲོགས་མོ་བོད་པའི་ན་གཞོན་ཀུན། ང་དང་མ་བུ་ཀུན་བསོད་ནམས་ཆེ། ང་དང་མ་བུ་ཀུན་བསོད་ནམས། མཐའ་དོན་དེ་ལ་ཡ་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་དང་། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱར་བརྟན་པའི་སྨོན་ལམ་ཞུ་རྒྱུ་ཡིན། ངའི་ཕ་ཡུལ་གློ་སྒྲིག་བྱམས་གླིང་གཞིས། ལོ་50་འཁོར་བའི་ཉིན་མོ་ལ། གྲོགས་གྲོགས་མོ་རྣམས་ལ་འཚམས་འདྲི་ཞུ། དཔའ་བློ་མང་སྙིང་སྟོབས་རྗེས་སུ་དྲན། དཔའ་བློ་དམག་སྙིང་སྟོབས་རྗེས་སུ་དྲན། སྔར་བསོད་ནམས་བག་ཆགས་བོད་ལ་ཞེན། བོད་རིག་གཞུང་མཇལ་བའི་སྐལ་བ་བཟང་། བོད་བདེན་མཐའ་མྱུར་དུ་གསལ་བར་ཤོག་ཁྱེད་ཀྱི་ཐུགས་བཞིན་རྒྱལ་བར་ཤོག་མགོན་ཁྱེད་ཀྱི་ཐུགས་བཞིན་རྒྱལ་བར་ཤོག་ཚེ་འདི་ཕྱི་གཉིས་ཀྱི་ངེད་སྐྱབས་གནས། ཐུགས་སྙིང་རྗེ་རང་གཟུགས་སྤྱན་རས་གཟིགས། སྐུ་འགྱུར་མེད་བརྟན་ཅིང་ཆེ་སོང་